བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འདི་ལོ་སྤྱི་ཟླ་དང་པོའི་ཟླ་མཇུག་ནས་སྤྱི་ཟླ་གཉིས་པའི་ཟླ་དཀྱིལ་བར་དུ་ཡ་ཨ་ནི་དབྱིན་ཡུལ་དང་ཨ་རི་རེད། ད་ག་ནང་བཞིན་ཁེ་ན་ཌ་བཅས་སུ་ཆེད་ཕེབས་གནང་རྗེས་མི་སྣ་མཇལ་འཕྲད་རེད། ད་ག་ནང་བཞིན་ས་གནས་ཀྱི་བོད་རིགས་ཚོ་དང་ཐུག་འཕྲད་དང་ཨ་ནི་ས་གནས་ཀྱི་གཙུག་ལག་སློབ་གཉེར་ཁང་ལ་སོགས་པའི་ཤེས་ཡོན་བསྟི་གནས་ཁང་ཁག་གི་ནང་ལ་བོད་དོན་གཏམ་བཤད་སོགས་གནང་ཡོད་པ་དང་། ད་ག་ནང་བཞིན་ད་ལན་ད་དཔལ་ལྡན་སྲིད་སྐྱོང་མཆོག་གི་ལས་ཁུར་དམ་འབུལ་ཞུས་རྗེས་ལོ་གཉིས་ཧྲིལ་པོ་འཁོར་ལ་ཉེ་བ་རེད། ད་རིང་ང་ཚོ་ལས་རིམ་འདིའི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་འདིའི་བྱང་ཨ་རི་གཙོ་བོ་གྱུར་པའི་ནུབ་ཕྱོགས་ཁུལ་གྱི་གཞུང་འབྲེལ་ལས་དོན་ཁག་རེད། ག་འདྲ་བྱུང་ཡོད་མེད་དང་། ད་ག་ནང་བཞིན་ད་འཆར་ལ་ཉེ་བའི་སྔོན་རྩིས་གྲོས་ཚོགས་ཀྱི་ད་ཅིག་སྒྲོམ་གཞི་སྐོར་རེད། ད་ག་ནང་བཞིན་སྤྱི་ཡོངས་ཀྱི་ད་བར་དུ་ཨ་ནི་བཀའ་ཤག་གི་འདས་པའི་ལོ་གཉིས་ནང་གི་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་ཡ་བཅར་འདྲི་རོབ་ཙམ་ཞུ་གི་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། སྐུ་ངོ་ཐོག་མ་དེ་ལ་ད་ད་ལན་བྱང་ཨ་རི་ཁུལ་གྱི་ད་དབྱིན་ཡུལ་རེད། བྱང་ཨ་རི་ཁུལ་ལ་ཡ་སྐུ་ངོ་མཇལ་འཕྲད་མི་སྣ་མཇལ་འཕྲད་རེད། གཙོ་བོ་དེ་ད་ཅིག་གཞུང་གི་ད་ང་རང་ཚོ་ད་ལྟ་བོད་དོན་གྱི་ཐད་ལ་ཡ་ད་ཅིག་ཁྲིམས་འཆར་གཏན་འབེབས་གནང་མཁན་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གཙོ་བོ་གྱུར་པའི་མི་སྣ་མང་པོ་ཅིག་མཇལ་འཕྲད་གནང་ཡོད་དུས། ཌི་སི་ཁུལ་གྱི་མཇལ་འཕྲད་དེ་ག་འདྲས་བྱུང་ཡོད་རེད་སྐུ་ངོ། རེད། ད་ད་ཐེངས་བྱང་ཨ་མི་རི་ཀ་ཕྱིན་པའི་སྐབས་དེ་ཌི་སི་ལ་ཡ་ཉི་མ་ལྔ་ཞིག་དུས་ཚོད་བཏང་དགོས་བྱུང་བ་རེད། དེའི་ཁུལ་དེ་ད་ལྟ་དེ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་གཙོ་བོ་ཨ་རིའི་གྲོས་ཚོགས་ནང་ལ་ཡ་ཁྲིམས་འཆར་ཅིག་འགྲོ་བསྡད་ཀྱི་ཡོད་རེད། ཁྲིམས་འཆར་དེ་ན་ནིང་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་འདོན་གནང་བ་རེད། ད་ཨ་རིའི་གི་འགྲོ་སྟངས་གཞིར་བཟུང་བྱེད་དུས་ཙམ་པ་ལ་འོས་བསྡུ་གྲོས་ཚོགས་འོག་མའི་དེ་ལོ་གཉིས་གཉིས་མཚམས་ལ་ཡ་འོས་བསྡུ་ཐེངས་གཅིག་དང་། གྲོས་ཚོགས་གོང་མ་དེ་ལོ་དྲུག་དྲུག་མཚམས་ལ་ཡ་འོས་བསྡུ་ཐེངས་གཅིག་བྱེད་ཀྱི་ཡོད་རེད། གྲོས་ཚོགས་འོག་མ་དེ་ལོ་གཉིས་གཉིས་མཚམས་བྱེད་པའི་སྐབས་ལ་ཡང་གྲོས་ཚོགས་འོག་མའི་ནང་ལོགས་ལ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་སུ་སླེབས་མ་སླེབས་ཀྱི་གནས་སྟངས་ཅིག་ཆགས་ནས། ད་རིང་འདི་ལ་ད་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་འཐུས་མི་མང་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་འགོ་ཁྲིད་འགྱུར་བ་ཐེབས་ཡས་ཀྱི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་དུས། རྩ་བའི་འགོ་ཁྲིད་ཚོ་མཇལ་ཡ་གཅིག་རེད། དེ་ཡིན་ནའི་གཙོ་བོ་དེ་ད་ཁྲིམས་འཆར་དེ་ཡང་བསྐྱར་ཨ་ནི་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་བཏོན་གནང་ཡོད་དུས་ཙམ་པ་ད་འདི་འགྲོ་ཡ་ལ་ཡ་གྲོས་ཚོགས་གོང་འོག་གཉིས་ཀ་ནས་ཤུགས་རྒྱབ་དང་རྒྱབ་བཞིན་པ་རེད། དེ་ཡིན་ནའི་དེ་ང་རང་ཚོའི་ཆེད་དུ་ཡིན་དུས་ཙམ་པ་ཡང་དེའི་ཐོག་ལ་ཡང་ཅིག་ང་ཚོའི་ངོས་ནས་འབད་བརྩོན་བྱེད་དགོས་ཡ། ལྷག་པར་དུ་བོད་ཀྱི་ས་གནས་ལ་ཡ་ཨ་ནི་ཨ་རི་དོན་གཅོད་རེད། ད་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཐུན་མོང་ཐོག་ནས་དེ་ཚོའི་ཐོག་ལ་མཉམ་རུབ་བྱེད་ཀྱི་ཡོད་པ་སོང་ཙང་དེ་ལ་ཡ་ཤུགས་སྣོན་སྤྲད་ཡ་གི་ཆེད་དུ་ཨ་ནི་གྲོས་ཚོགས་འོག་མའི་གི་ཁྲིམས་འཆར་འཁྱེར་ཡོང་མཁན་དེ་ཨ་ནི་གྲོས་ཚོགས་འོག་མའི་གི་ད་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་ཁོ་རང་ཆགས་བསྡད་ཡོད་རེད། ཨ་རིའི་ནང་གྲོས་ཚོགས་འོག་མའི་གི་དེ་House Foreign Affairs Committee་ཞུ་གི་ཡོད་རེད། ཁོང་Michael McCaul་ཞུ་མཁན་དེ་ཁོ་རང་ཅིག་མཇལ་བ་ཡིན། ཨ་ནི་ཁྲིམས་འཆར་ད་འདོན་གནང་མཁན་ཡིན་པ་སོང་ཙང་དེ་ལ་ཡ་རྒྱབ་སྐྱོར་གནང་མཁན་གཙོ་བོ་ད་Jim McGovern་དུས་རྒྱུན་དུ་ནས་ནི་ཅིག་མང་གཙོ་ཚོགས་པའི་ནང་ལོགས་ལ་ང་ཚོ་རྒྱབ་སྐྱོར་བྱས་བསྡད་མཁན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོང་དང་ཨ་ནི་ལྷག་པར་དུ་ང་ཚོ་ལ་ད་ད་ལྟ་བར་དུ་བཀའ་དྲིན་ཆེན་པོ་བསྐྱངས་ཡོང་མཁན་Speaker Pelosi་མཆོག་མཇལ་བྱས་ད་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོའི་གི་ལས་གནས་ཡོད་མ་རེད། དེ་ཡིན་ནའི་ད་དུང་མུ་མཐུད་ནས་ད་བོད་དོན་སྒང་ལ་ཡ་ཅིག་ཤུགས་རྒྱབ་ཡ་ལ་ང་ཚོ་བཀའ་མོལ་ཞུ་དགོས་མ་དགོས་ཡ་གནས་སྟངས་འདྲ་ཆགས་བསྡད་ཤག་ཁོ་རང་རང་གི་ཐུགས་ཁུར་བཞེས་བྱས་འདུག་བཞིན་གནང་གི་འདུག་དེ་དང་མཉམ་དུ་ཁོང་མཇལ་བའི་མཉམ་དུ་ཡང་ཅིག་ད་དེང་སང་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་དུ་བར་ཆིབས་བསྒྱུར་གནང་ཡ་དེ་ཉུང་རུ་ཕྱིན་པ་སོང་ཙང་ཨ་ནི་ཁོ་རང་ནས་ཡང་ཅིག་ད་ལྟ་བར་དུ་ང་ཚོ་རོགས་བྱས་པ་དེ་ལ་བཀའ་དྲིན་རྗེས་དྲན་གྱི་མཚོན་བྱེད་དུ་རྡ་རམ་ས་ལ་ཚུར་ཅིག་ཕེབས་ཐུབ་ན་ཡག་པོ་ཡོང་ས་རེད། སྐུ་མདུན་འདིར་བཞུགས་གདན་འཇགས་ཨ་ནི་ང་ཚོ་བོད་མི་ཚོའི་ངོས་ནས་ཅིག་གི་དངོས་གནས་ཆེ་མཐོང་དང་ལྡན་པའི་གི་ཐོག་ནས་འདི་ཞུ་ཡ་ཅིག་བཀའ་མོལ་བྱུང་སོང་། ད་ཡིན་ད་དུས་ཚོད་དུ་གཏན་འཁེལ་ཡོད་མ་རེད། འོ་འདི་འདྲའི་བྱས་ཨ་ནི་གྲོས་ཚོགས་གོང་མའི་ནང་ལ་ཡང་ཁྲིམས་འཆར་འདོན་མཁན་ནང་ལོགས་ནས་ཨ་ནི་Jeff Merkley་རེད། Merkley་དམངས་གཙོ་ཚོགས་པའི་ངོས་ནས་རེད། ཁོ་རང་ད་ཁ་ཆེན་ཕྱག་ལས་དང་བྲེལ་བའི་དབང་གིས་ང་ཚོ་མཇལ་ཐུབ་མ་སོང་། ཡིན་ནའི་ཁོ་རང་ལས་བྱེད་ཟླ་ཉིན་དེ་རྡ་རམ་ས་ལ་ཕེབས་པ་རེད། ཨ་ནི་རྒྱབ་སྐྱོར་ཡག་ཐག་ཆོད་ཡོད་རེད། དེ་ནང་བཞིན་བྱས་ནས་ཨ་ནི་སྤྱི་མཐུན་ཚོགས་པའི་ངོས་ནས་Senator Todd Young་མཇལ་བ་རེད། ད་དེ་མ་ཡིན་པའི་གི་ཡང་Senate་ནང་ལོགས་ནས་Senator Shays་དང་ཨ་ནི་ད་ལྟ་གྲོས་ཚོགས་འོག་མའི་ནང་ལོགས་ནས་གྲོས་ཚོགས་འཐུས་མི་ཁ་ཤས་ཤིག་མཇལ་བ་རེད། དེའི་ནང་ལོགས་ནས་ད་གནད་འགག་ཆེ་གཅིག་དེ་ད་ལྟ་ང་ཚོ་བོད་དོན་དང་ཐད་ཀར་འབྲེལ་བ་ཡོད་པ། རྒྱ་ནག་དང་ཐད་ཀར་འབྲེལ་བ་ཡོད་པའི་གི་ལྷན་ཚོགས་ཤིག་ཡོད་རེད། དེའི་མིང་དེ་ལ་Congressional Executive Commission on China་ལབ་བྱས། དེའི་གི་ཚོགས་གཙོ་ད་ མཇལ་དང་དེ་ནང་བཞིན་བྱས་ནས་ཡང་Tom Lantos Human Rights Commission ཞེས་བརྗོད་དེའི་གི་ཡང་ཟུང་འབྲེལ་གྱི་ཚོགས་གཙོ་Chris Smith ད་ཁོང་ཚོ་མཇལ་ཡ་དེ་གས་དེ་ང་ཚོ་གལ་ཆེན་པོ་ཞིག་བརྩིས་བྱས་གྲོས་ཚོགས་ནང་ལ་ཡང་ཁོང་རྣམ་པ་ཚོ་མཇལ་བ་རེད། ཨ་ནི་འཛིན་སྐྱོང་ངོས་ནས་ད་དུས་རྒྱུན་དུ་ནས་ང་ཚོ་འབྲེལ་བ་བྱེད་དགོས་ས་དེ་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛེ་ཡ་མཆོག་ཆགས་ཀྱི་ཡོད་རེད། ཨ་ནི་ད་ཐེངས་དེ་ལས་ཕ་གིར་འབྱོར་བ་དང་ཉི་མ་དང་པོ་དེ་ཨ་ནི་ཨ་ཛི་ར་ཛེ་ཡ་མཆོག་མཇལ་ཡ་དང་ཨ་ནི་ཁོང་མཇལ་བའི་སྐབས་དེ་ཕོ་བྲང་དཀར་པོའི་གི་ལས་བྱེད་རྒན་པ་ཅིག་ག་དུས་ནས་ཕེབས་གནང་གི་ཡོད་རེད། ད་དེ་ཁོ་རང་ཚོའི་སྐབས་དང་དུས་བསྟུན་པའི་གི་ཕོ་བྲང་དཀར་པོའི་ནང་ལ་ཡང་རྒྱལ་ཁབ་བདེ་འཇགས་ལྷན་ཚོགས་ཀྱི་དེའི་གི་ད་ལས་བྱེད་རྒན་པ་ཅིག་བྱས་འདུག་བྱས་ནས་ད་ང་ཚོ་ད་ལྟའི་གི་གནས་སྟངས་ག་རེ་ཆགས་ཀྱི་འདུག་ཨ་ནི་མ་འོངས་པ་ག་འདྲ་ཞིག་འགྲོ་དགོས་ས་རེད། འོ་དེ་ཚོའི་སྐོར་དེ་ལས་བཀའ་མོལ་བྱུང་བ་རེད། ཨ་ནི་དེའི་རྗེས་རང་ལ་ཡང་ཕལ་ཆེར་ད་ང་ཚོ་ད་ལྟ་ཕ་གི་ཨ་མི་རི་ཀར་འགྲོ་བསྡད་པའི་སྐབས་དེ་རེད། ཡང་མིན་ན་ང་ཚོ་གྲོས་ཚོགས་འཐུས་མི་ཚོ་མཇལ་བསྡད་པའི་སྐབས་དེ་བ་ནས་ཨ་ནི་ཨ་རིའི་དམིགས་བསལ་འབྲེལ་མཐུད་པ་སོག་པོ་ལུང་པ་ལ་ཕེབས་ཡ་དང་ཇ་པན་ལུང་པ་ལ་ཕེབས་ཡ་དེ་དམིགས་བསལ་བོད་དོན་གྱི་ཆེད་དུ་ཕེབས་ཡག་གི་དེ་འདྲའི་ལས་རིམ་ཚོ་བྱུང་ཡོད་རེད། ད་འདི་ང་ཚོ་ཆབ་སྲིད་ཀྱི་ཆ་ནས་ལས་ཀ་གལ་ཆེ་ཤོས་དེ་བྱས། ཁྱོན་ཡོངས་ནས་ད་ལྟ་འདུག་བཞིན་བལྟས་པ་ཡིན་ན། ད་ཨ་རིའི་གྲོས་ཚོགས་ནང་ད་ལྟ་གྲོས་ཚོགས་འོག་མ་དེ་སྤྱི་མཐུན་ཚོགས་པའི་གི་གྲོས་ཚོགས་འཐུས་མི་མང་ཆེ། གྲོས་ཚོགས་གོང་མ་དེ་ནང་ལོགས་ལ་ཨ་ནི་དམངས་གཙོ་ཚོགས་པ་མང་ཆགས་ཀྱི་ཡོད་དུས། ད་ཁོ་ཚོས་ཨིན་ཇི་སྐད་ནང་ལ་Divided Congress ལབ་ནས། གྲོས་ཚོགས་གཅིག་དེ་ཆབ་སྲིད་ཚོགས་པ་གཅིག་བྱས། གྲོས་ཚོགས་གཞན་པ་དེ་ཆབ་སྲིད་ཚོགས་པ་གཅིག་བྱས་ཡོད་དུས་ཙམ་པ་ལ། ད་ལྟའི་དུས་ཚོད་ལ་ཁ་ཤས་ཀྱིས་རེ་བ་བརྒྱབ་ཡ་ལ་ད་རྒྱལ་ནང་དང་འབྲེལ་བའི་ཨ་མི་རི་ཀ་གཞུང་རང་དང་འབྲེལ་བའི་གི་ཐོག་ནས་ཁྲིམས་འཆར་ཚོ་ཞེ་དྲག་ཡོང་གི་མ་རེད། ག་རེ་ཟེར་ན་གྲོས་ཚོགས་གཅིག་ནས་འགྲོ་ན་གཞན་པ་དེ་ལ་འགག་འགྲོ་ཡ་གི་ཉེན་ཁ་དེ་ཡོད་པ་སོང་ཙང་། དེ་འདྲའི་གི་དུས་ཚོད་ལ་ད་ལྟ་བོད་དང་འབྲེལ་བའི་གི་ཨ་ནི་ཁྲིམས་འཆར་ཚོ་འགྲོ་ཐུབ་ཡ་གི་རེ་བ་ཆེན་པོ་ཡོད་རེད་ཞེས་བྱས། དེ་འདྲའི་གི་ད་སེམས་ཤུགས་འཁྱེར་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་དེའི་གནས་སྟངས་དེ་ག་རེ་ཆགས་ཀྱི་ཡོད་མེད་དེ། ད་ལྟ་རྗེས་སུ་ད་གྲོས་ཚོགས་ནང་གླེང་ཡོང་པའི་སྐབས་ལ་ལྟ་ཡ་ཆགས་བསྡད་ཡོད་རེད། ད་འདིའི་ཐོག་ལ་ཡང་ད་རིང་ཝ་ཤིང་ཊོན་ཌི་སི་ལ་ལས་ཀ་གཙོ་བོ་གཅིག་དེ་ད་ང་ཚོ་བོད་རིགས་ལ་ཡང་ཨ་མི་རི་ཀའི་གཞུང་གི་དཔལ་འབྱོར་མཐུན་རྐྱེན་སྦྱར་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དཔལ་འབྱོར་མཐུན་རྐྱེན་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་ད་ང་འདྲ་བོ་བྱས་ནས་ངས་སྲིད་སྐྱོང་འགན་འཁྱེར་གྱི་ཡོད་རེད། ད་ལྟ་དཔལ་འབྱོར་བཀའ་བློན་འགན་འཁྱེར་བསྡད་ཡོད་རེད། ཨ་ནི་ལས་དོན་བྱེད་པའི་སྐབས་ལ་ཡང་དེ་རོགས་ཚོགས་དང་ང་ཚོའི་བར་གྱི་འབྲེལ་བ་དེ་དམ་ཟབ་བཏང་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་རོགས་ཚོགས་ཀྱི་དངུལ་སྤྲད་ཡ་དེ་ལམ་ཁ་གཅིག་འགྲོ། ང་ཚོ་དགོས་ཡ་དེ་ལམ་ཁ་གཞན་པ་ཅིག་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་མེད་དུས་ཙམ་པ་འདི་གཉིས་ཏག་ཏག་ཐུག་དགོས་ཀྱི་འདུག་བྱས་ནས་དེ་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ཨ་མི་རི་ཀ་གཞུང་གིས་ད་ལྟ་བར་དུ་ཅིག་གི་འཛུགས་སྐྲུན་གྱི་ལས་གཞི། ཨིན་ཇི་སྐད་ནང་ལ་infrastructure ཞུ་གི་འདུག་ད་ལམ་ཁ་བཟོ་ཡ་ཡིན་ནའི་རེད། ཁང་པ་རྒྱག་ཡ་ཡིན་ནའི་རེད། སློབ་གྲྭ་སྨན་ཁང་སྣ་ཚོགས་བྱུང་གི་རེད་པ། ང་ཚོ་མི་མང་ལ་དགོས་མཁོ་ཆེ་ཤོས་དེ་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཁོ་ཚོ་འདི་སྒང་ལ་རོགས་པ་བྱེད་ཐུབ་ཀྱི་ཡོད་མ་རེད་ད་ལྟ་བར་དུ། དེ་ཡིན་དུས་ཙམ་པ་ད་འདི་ལ་ཡ་ཅིག་ལམ་ཁ་འདྲ་བོ་ཅིག་ཕྱེ་ཡ་འདྲ་ཅིག་ཡོད་རེད་ཡོད་མ་རེད། དེ་ཚོའི་ཐོག་ལ་གོ་བསྡུར་བྱེད་ཡ་དང་གནས་ཚུལ་རྒྱུས་ལོན་བྱེད་ཡ། མ་འོངས་པ་ང་ཚོ་དེ་ད་ལྟ་ང་ཚོ་ད་མི་མང་གི་འོས་བསྡུ་བྱེད་འགྲིག་གི་ཡོད་རེད། ཨ་ནི་ལས་བྱེད་ཚོ་མུ་མཐུད་ནས་ད་འཛིན་སྐྱོང་བྱེད་དགོས་ཀྱི་ཡོད་དུས་ཙམ་པ། ང་ཚོ་ཕར་ཚུར་ཕྱིན་པའི་སྐབས་ལ་ཆེད་མངགས་ལས་བྱེད་ཁྲིད་བྱས་འགྲོ་གི་ཡོད་རེད། ཨ་ནི་ད་ཐེངས་དེ་ལ་དཔལ་འབྱོར་དྲུང་ཆེ་ལེགས་གྲུབ་ལགས་ང་ཚོ་ཕར་ཁྲིད་བྱས། ཨ་ནི་ཕ་གིར་ད་ཅིག་DRL ཞེས་ཕྱི་སྲིད་ལས་ཁུངས་རང་གི་ཐད་ཀར་བར་ཡོད་པའི་གི་ཨ་ནི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ངལ་རྩོལ་གྱི་ཚན་པ་ཞིག་ཡོད་རེད། དེས་ང་ཚོ་ད་ལྟ་རོགས་བྱས་ཚོ་ཡང་ག་རེ་ག་རེ་བྱེད་ཀྱི་འདུག་ད་ནང་བཞིན་བྱས་ནས་USAID དེ་ད་ཆེ་ཤོས་ཆགས་ཀྱི་ཡོད་རེད། ཨ་ནི་USAID ནང་ལ་ཡང་ང་ཚོ་ངོ་ཤེས་པ་ཡག་པོ་ཞིག་ད་ལྟ་འགན་འཁྱེར་མཁན་ཕེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཁོང་མཇལ་ཡག་གིས་མཚོན་པའི་གི་ང་ཚོ་ལས་དོན་གྱི་ཐོག་ལ་ཡ་ད་ཅིག་མ་འོངས་པ་འཆར་གཞི་སྒྲིག་སྟངས། བོད་མིའི་སྒྲིག་འཛུགས་འདི་ད་ལྟ་བར་དུ་འདས་པའི་ད་བཀའ་ཤག་སྐབས་16པའི་གི་འདས་པའི་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་ནང་ལ་ལས་ཀ་ག་རེ་བྱས་ཡོད་པ། མ་འོངས་པ་ཁ་ཕྱོགས་ག་འདྲ་ཅིག་འགྲོ་གི་ཡོད་མེད་དེ་གའི་ཆ་ཚང་ཞིག་རྒྱ་ཆེ་ས་ནས་འགྲེལ་བཤད་བརྒྱབ་པའི་ཐོག་ནས་ཨ་མི་རི་ཀ་གཞུང་གི་རོགས་དངུལ་དེ་གའི་དེ་ང་ཚོ་ལ་འཚམ་པ་ཞིག་དང་འོས་ཤིང་འཚམ་པ་ཅིག་བེད་སྤྱོད་བཏང་ས་དང་། གཏོང་ཁུངས་དེ་གའི་ཚང་མ་ལོག་ཅིག་གཏོང་ཡུལ་དེ་གའི་ཚང་མ་ལོག་ཨ་ནི་ངེས་པ་ཅིག་ཡོང་བ་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་འཆར་གཞི་སྒྲིག་ཡ་ལས་སྟབས་བདེ་པོ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་དཔལ་འབྱོར་དྲུང་ཆེ་ད་དྲུང་ཚབ་རེད། ད་ལྟ་ལེགས་གྲུབ་ལགས་མཉམ་དུ་ཁྲིད་བྱས་ཁོང་ཚང་མ་མཉམ་དུ་ཐུག་ཨ་ནི་འགྲོ་ལུགས་འགྲོ་སྟངས་ཚོ་ཤེས་པ་བྱས་བྱས་མ་འོངས་པ་ང་ཚོ་ཕྱིན་པའི་རྗེས་ལ་ཡིན་པ་ཡིན་ནའི་སྲིད་སྐྱོང་གསར་པ་སུ་ཕེབས་པ་ཡིན་ནའི་དཔལ་འབྱོར་ལས་ཁུངས་རང་གིས་ལམ་སྟོན་བྱེད་ཐུབ་ཡ་ཅིག་ ད་ལྟ་ང་ཚོའི་གི་འཛིན་སྐྱོང་སྒང་དུས་ཚོད་བཏང་བ་ནང་བཞིན་ཅིག་མ་འོངས་བཀའ་ཤག་གི་དུས་ཚོད་བཏང་མ་དགོས་ཡག་གི་གནས་སྟངས་ཅིག་ད་དེ་འདྲ་ཅིག་འགྱུར་ཐུབ་ཡག་གི་བསམ་བཏང་གི་ཡོད་རེད། ཁྱོན་ཡོངས་ནས་བྱས་པ་ཡིན་ན་ཝ་ཤིང་ཊོན་ཉི་མ་ལྔ་དེ་ལས་དོན་ཡག་པོ་བྱུང་སོང་བསམ་བསམ་རེ་བྱུང་། ད་ལན་གྱི་སྐུ་ངོ་སྲིད་སྐྱོང་མཆོག་ཕ་གིར་ད་ཕེབས་ནས་མི་སྣ་མཇལ་འཕྲད་དེའི་སྐབས་སུ་ཡ་ད་མི་སྣ་མཇལ་འཕྲད་རེད། ལས་དོན་ཚོགས་འདུ་མང་པོ་ཅིག་ལ་མཉམ་ཞུགས་གནང་ཡོད་དུས། ད་མཇལ་འཕྲད་དེ་ཚོ་ཚང་མའི་ནང་ནས་ཅིག་རེ་བ་ཆེ་ཤོས་བྱུང་ས་དོན་ཕན་ལྡན་པ་ཅིག་བྱུང་སོང་དགོངས་ཡ་དེ་འདྲའི་དམིགས་བསལ་དེ་འདྲའི་ལས་དོན་དེ་འདྲ་ག་རེ་བྱུང་ཡོད། ད་ང་ཚོའི་ལས་ཀ་དེ་གཙོ་བོ་ཆབ་སྲིད་ཀྱི་ལས་ཀ་རེད། ཆབ་སྲིད་ཀྱི་ལས་ཀའི་ནང་ལ་ག་རེ་ཟེར་དགོས་རེད། ད་ལམ་སང་ད་རིང་ཐུག་པ་དང་ད་རིང་གྲུབ་འབྲས་དེ་ཐོན་སོང་ཟེར་ཡ་དེ་ཞུ་ཐུབ་ཡ་ཁག་པོ་རེད། ཁོ་རྒྱུན་མཐུད་བྱས་འབྲེལ་བ་བྱས་བྱས་ཨ་ནི་ཅིག་གནས་སྟངས་ག་འདྲས་ཆགས་ཀྱི་འདུག་དེ་ལྟ་ཡ་དེ་རེད། རྩ་བའི་ཆ་ནས་ད་ལྟ་ཁྲིམས་འཆར་དེ་ཆ་བཞག་གི་ཡིན་པ་ཡིན་ན། ད་2010ནས་བྱས་བྱས་ད་ལྟ་བར་དུ་བོད་རྒྱ་འབྲེལ་མོལ་སྒང་ལ་ཡ་འགུལ་སྐྱོད་གང་ཡང་ཐེབས་ཡོད་མ་རེད། དེ་ཐེབས་མེད་དུས་ཙམ་པ་ད་བོད་རྒྱ་འབྲེལ་མོལ་ནས་འགུལ་སྐྱོད་ཐེབས་པ་བྱེད་པ་ལ་རྒྱ་ནག་ལ་བརྡ་ལན་ཚ་པོ་ཅིག་བཏང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་ཁྲིམས་འཆར་འདི་ནང་ལ་དོན་དག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་རྒྱ་ནག་གིས་འཁྱོག་བཤད་བྱས་བཞག་པ་འདི་ལ་གདོང་ལེན་བྱེད་དགོས་ཡ། དེ་ད་རྒྱ་ནག་གིས་འཁྱོག་བཤད་བྱས་བསྡད་ཀྱི་ཡོད་པ་དེ་ངོས་འཛིན་བྱས་པ་དང་། བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གི་རང་བཙན་རྒྱལ་ཁབ་ཅིག་ཡིན་པའི་གི་གནས་བབ་དེ་ངོས་འཛིན་ཡོང་ཐབས་བྱས་ཡ་དེ་རེད། གཉིས་པ་འདི་བོད་འདི་ད་དུང་ཡིན་པ་ཡིན་ནའི་ཨ་ནི་དཀའ་རྙོག་སེལ་མེད་པའི་གནད་དོན་ཅིག་ཆགས་བསྡད་ཡོད་རེད་ཟེར་ཡ་དེ་ཐོག་ནས་ཨ་ནི་དཀའ་རྙོག་སེལ་དགོས་ཡ་གི་གནད་འགག་འདྲ་བོ་དེ་སྟོན་ཡོང་གི་ཡོད་རེད། འདི་ཅིག་བཞག་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་བར་དུ་དེ་ད་རྒྱལ་སྤྱིའི་ནང་ལོགས་ལ་ཡང་ཨ་ནི་གཞུང་སྤྱི་དང་ཕར་བཞག་བྱས་གྲོས་ཚོགས་སྤྱིའི་ནང་ལོགས་ལ་ཡང་ང་ཚོ་དེ་འདྲས་བྱུང་ཡོད་མ་རེད། ན་ནིང་ཕྱི་ཟླ་6པའི་ཚེས་23ལ་ཡང་ཐེངས་དང་པོ་ཨ་རིའི་གྲོས་ཚོགས་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་མཁས་པའི་གི་ཨ་ནི་ཉན་ཞིབ་ཅིག་འདུག་ཕྱིན་ཚོགས་བྱས། གང་ལྟར་ཨ་རིའི་གྲོས་ཚོགས་ཀྱི་དེབ་ཐེར་ནང་ལོགས་ལ་ཡང་བོད་དེ་སྔ་མོ་ཨ་ནི་རང་བཙན་ཡིན་པའི་ལོ་རྒྱུས་ཀྱི་གནས་བབ་ཅིག་འཁོད་བསྡད་ཡོད་རེད། ད་ཁྲིམས་འཆར་འདི་གལ་སྲིད་ཁྲིམས་སུ་བཅད་པ་ཡིན་ན། འདི་མ་འོངས་པ་ཨ་མི་རི་ཀའི་གཞུང་གིས་ཁྲིམས་ཀྱི་ཐོག་ནས་ཨ་ནི་བོད་ཀྱི་གནས་བབ་ལ་ཡང་ངོས་འཛིན་ཅིག་ད་ལྟ་མ་བྱུང་བ་ཅིག་ད་ཡོང་གི་ཡོད་རེད་པ། དེ་འདྲའི་ཡོང་བའི་བརྒྱུད་ནས་རྒྱ་ནག་ཡིན་པ་ཡིན་ནའི་བསམ་བློ་བཏང་བྱས་ཨ་ནི་ང་ཚོ་ཚུར་ད་གང་ལྟར་འབྲེལ་མོལ་གྱི་ལག་པ་བརྐྱང་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་སྒང་ལ་སླེབས་ཐུབ་ཡ་དང་། ད་ནང་བཞིན་བྱས་ནས་རྒྱལ་སྤྱིའི་སྤྱི་ཚོགས་ཡིན་པ་ཡིན་ནའི་ད་དངོས་ཡོད་ཀྱི་གནས་ཚུལ་ལ་གཞི་བཞག་ནས་ཨ་ནི་ཅིག་བོད་དོན་ལ་ཡང་རྒྱབ་སྐྱོར་བྱ་དགོས་ཡ། དཔེར་ན་ང་ཚོ་ཕྱི་སྲིད་ལས་ཁུངས་ཚུར་འགྲོ་བའི་སྐབས་ལ་ཡིན་ནའི་བོད་དོན་གནས་ཚུལ་རྒྱུས་ལོན་མཁན་དང་ལྷག་པར་དུ་ལོ་རྒྱུས་ཀྱི་གནས་བབ་ཤེས་མཁན་དེ་དཔེ་མི་སྲིད་དཀོན་པོ་རེད། མཚམས་མཚམས་སྐད་ཆ་དྲི་གི་ཡོད། ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་ཀློག་མྱོང་པས། ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་ཡ་ལ་ཀློག་མྱོང་བས་ཟེར་ནས་སྐད་ཆ་དྲིས་དུས་ཁོང་ཚོ་ལན་རྒྱབ་ཡ་ཁག་པོ་རེད། དེ་ཡིན་དུས་ཙམ་པ་རྒྱ་ནག་གིས་ཤེས་ལབ་པ་ནང་བཞིན་བྱས་ནས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་དུས་ཨ་ནི་ཁྱེད་རང་ཚོས་རྒྱལ་སྤྱི་གི་ཁྲིམས་དང་འགལ་གྱི་ཡོད་ད་ཟེར་ནས་དེ་ཡས་ལབ་ཀྱི་ཡོད། ཨ་ནི་གཉིས་པ་དེ་ལ་ད་དེ་ངས་བསྐྱར་ལྡབ་ཡང་ལྡབ་བཟོ་འདྲ་ཞིག་རེད། དེ་ཡིན་ནའི་གལ་གནད་ཆེན་པོ་ཡིན་དུས་ཙམ་པ་ལ་ཕྱོགས་གཅིག་ནས་ཁྱེད་རང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་བོད་དེ་འདུག་ཟེར་ལབ་བསྡད་ཀྱི་འདུག་ཕྱོགས་གཞན་པ་གཅིག་ནས་ཡང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་བར་ལ་ཡང་ཞི་མོལ་ཡོང་ཡ་ལ་རྒྱབ་སྐྱོར་ཡོད་ཟེར་ནས་བཤད་བསྡད་ཀྱི་ཡོད། དེ་གཉིས་གབ་མཚུངས་ཀྱི་མི་འདུག་དེ་གཉིས་ལྡོག་བསྡད་ཀྱི་འདུག་ག་རེ་ཟེར་ན་བོད་ནང་ལོགས་ལ་ཡ་གཅིག་ར་བ་འདྲ་ཞིག་བཏང་། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཁྱེད་རང་ཚོ་ཚང་མས་རྒྱ་ནག་གཞུང་གིས་བཤད་པ་ནང་བཞིན་བྱས་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་ཡོང་དུས་ཙམ་པ་ལ་ཨ་ནི་རྒྱ་ནག་ང་ཚོ་རྩ་ལ་ཡོང་ནས་སྐད་ཆ་བཤད་དགོས་ཡ་གི་རྒྱུ་མཚན་དེ་ལྷག་གི་མི་འདུག་བ། རྒྱལ་བ་རིན་པོ་ཆེ་གི་རང་བཙན་ནས་མར་བབས་བྱས་དབུ་མའི་ལམ་ནས་ཡང་བབས་པའི་གནས་སྟངས་དེ་རྒྱལ་སྤྱིའི་ཁྲོད་ལ་ཡ་ད་ང་རང་ཚོ་དེ་དྷ་རམ་ས་ལ་དཀྱིལ་འཁོར་དེ་ནང་ལ་བསྡད་བྱས་ཨ་ནི་ཅིག་འཛམ་བུ་གླིང་ཚང་མས་ཤེས་ཀྱི་ཡོད་རེད་བསམ་བྱས་སྣང་བ་འདྲ་ཞིག་ད་དེ་ན་མ་གཏོགས་ཅིག་གི་དངོས་ཡོད་གནས་སྟངས་མར་ལྟ་ག་འགྲོ་དུས་ཙམ་པ་ལ་འཛམ་བུ་གླིང་མང་པོ་ཅིག་གིས་ཤེས་ཀྱི་མི་འདུག་བ། དེ་ཡིན་དུས་དེའི་འགྲེལ་བཤད་རྒྱག་དགོས་ཡ་དེ་གནད་འགག་ཅིག་དང་། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འཆམ་མཐུན་ཡོང་ཡ་དང་། ཨ་ནི་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ནས་ལྷག་པར་དུ་གཞོན་སྐྱེས་ཚོས་ཀྱི་དེ་ཤེས་པ་བྱེད་དགོས་དེ་གལ་ཆེན་པོ་འདུག་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་གཞོན་སྐྱེས་ཚོ་ལ་ཡ་ད་ཅིག་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་རེད། དེ་ཚོ་ཕྲན་ག་དེ་མང་ཆེ་ཤེས་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་བོད་ཀྱི་ལོ་རྒྱུས་གནས་བབ་དེ་རང་བཞིན་གྱིས་བརླག་འགྲོ་ཡ་འདྲ་ཅིག་དེ་འདྲའི་གི་གནས་སྟངས་ཅིག་མ་འགྱུར་ཡག་ཆེད་དུ་བྱས་བསྡད་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཨ་མི་རི་ཀ་མ་ཕྱིན་སྔོན་ནས་ལོན་ཌོན་ལ་ཅིག་ཕྱིན་བྱས་ཨ་ནི་ཨིང་ལན་དོན་གཅོད་ཀྱི་གྲ་སྒྲིག་གི་འོག་ནས་ཨ་ནི་ཕ་གི་ཨོག་སི་ཕོར་ཌི་ད་ ད་འཛམ་བུ་གླིང་ནང་ནས་ཡང་ཅིག་སྙན་གྲགས་ཆེ་བའི་གི་གཙུག་ལག་སློབ་གཉེར་ཁང་ཅིག་བརྩིས་བསྡད་ཀྱི་ཡོད་དུས། ཕ་གིའི་གི་སློབ་ཕྲུག་གི་མཐུན་ཚོགས་ཀྱི་སྡིངས་ཆ་དེ་གལ་ཆེན་པོ་ཞིག་བརྩིས་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་ཁོང་ཚོའི་གི་སྡིངས་ཆ་དེ་བརྒྱུད་ནས་ཡང་ཅིག་དྲིལ་བསྒྲགས་ཁ་ཤས་ཅིག་ལ་ཡང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་དེ་ཚོ་ཤེས་ཐུབ་ཡག་གི་གོ་སྐབས་རེད། ད་ནང་བཞིན་བྱས་ནས་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་རྩར་ཕྱིན་པའི་སྐབས་ལ་ཡིན་ནའི་གཞོན་སྐྱེས་ཚོ་ལ་ཟུར་དུ་ཐུག་ནས། བོད་རིགས་གཞོན་སྐྱེས་ཚོ་ལ་ཟུར་དུ་ཐུག་བྱས་འདི་དངོས་གནས་སེམས་འགུལ་ཐེབས་ཡག་གི་ཡག་པོ་འདུག་ང་ཚོའི་ངོས་ནས་ད་ཁོང་ཚོ་མ་འོངས་པ་བོད་རིགས་གཞོན་སྐྱེས་ཚོ་མ་འོངས་པ་བོད་པའི་རྩ་དོན་གྱི་འགན་འཁྱེར་ཐུབ་མཁན་ཅིག་ལ་ཡང་འགྱུར་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ཁོ་རང་ཚོའི་ངོས་ནས་ཡིན་པ་ཡིན་ནའི་ཡོང་མཁན་དེ་ག་དེ་ཅིག་དོ་སྣང་ཡག་པོ་ཞིག་སྤྲད་བྱས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ཡང་སྐབས་རེ་སྐབས་རེ་ང་ཚོ་ཅིག་ད་མི་རབས་གསར་པ་ཚོས་མི་རབས་རྗེས་མ་ཚོས་ཀྱི་ང་ཚོའི་གི་ད་རྗེས་ལ་ཡ་ཅིག་འགན་འཁྱེར་ཡ་ཚོ་གནས་སྟངས་ག་འདྲ་རེ་ཆགས་ཡོང་བསམ་སེམས་ཁྲལ་འདྲ་པོ་དེ་འདྲ་ཡོང་གི་འདུག་ཡང་ཁོ་རང་ཚོ་དངོས་སུ་མཇལ་བའི་སྐབས་དེ་ཅིག་ཚུར་སྤྱི་པ་ལ་ག་རེ་བྱེད་དགོས་རེད་ཟེར་ཡ་སྐད་ཆ་དེ་མང་ང་ཡོང་བསྡད་ཀྱི་འདུག་དོ་སྣང་བྱེད་ཀྱི་འདུག་ད་དེ་འདྲ་བྱེད་པའི་བརྒྱུད་ནས་ང་ཚོ་མི་རབས་གསར་པ་ཚོས་ཀྱི་ཅིག་བོད་ཀྱི་སྤྱི་པའི་རྩ་དོན་ལ་ཡང་འགན་ཤུགས་ཙམ་ཅིག་ཆེ་ཙམ་ཅིག་འཁྱེར་ཐུབ་ཡ་རེད། ད་ནོར་འཁྲུལ་ཆེ་ཤོས་དེ་ང་ཚོ་རྒན་པས་ཀྱི་གཞོན་པ་ལ་ཡིད་ཆེས་མ་བྱེད་པའི་གནས་སྟངས་དེ་ཐོག་ནས་ཡོང་གི་འདུག་དཔེར་ན་ས་གནས་གཅིག་ལ་བུ་མོ་ལོ་ཆུང་ཆུང་ཅིག་རྒན་པ་ཚོ་ང་ཚོ་ཡིད་ཆེས་བྱེད་ཀྱི་མི་འདུག་ཟེར་ནས་མིག་ཆུ་བཏང་གི་འདུག་དེ་ཡིན་དུས་ངས་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ནས་རྒྱུན་ལྡན་ཞུ་བསྡད་ཀྱི་ཡོད། ད་ལོ་གཅིག་ནང་ལ་ས་གནས་ཁ་ཤས་ནས་འགོ་བཙུགས་ཚར་ཤག་ད་ལོ་གཅིག་ནང་ལ་ང་ཚོ་སྲུང་བརྩི་ཞུ་དགོས་ཡས་ཀྱི་དུས་ཆེན་གལ་ཆེ་ཁ་ཤས་ཅིག་ཡོད་རེད། ད་དུས་ཆེན་དེ་གི་ངོ་བོ་དེ་མ་བརླག་པའི་ཐོག་ནས་ཨ་ནི་ལོ་གཅིག་ནང་ཐེངས་གཅིག་ཞིག་གཞོན་སྐྱེས་རང་ལ་འགན་འཁྱེར་བཅུག་པ་ཡིན་ན། དེ་ང་ཚོས་ཀྱི་གཞོན་སྐྱེས་ལ་ཡིད་ཆེས་ཡོད་པའི་རྣམ་པ་དེ་ཡང་སྟོན་གྱི་རེད། གཞོན་སྐྱེས་ཚོས་ཡིན་ནའི་སྤྱི་པའི་ནང་ལ་འགན་འཁྱེར་ཡ་དང་ཚུར་ཅིག་སྤྱི་ཚོགས་ནང་ཚུར་འཛུལ་ཡོང་ཡ། དེ་ང་ཚོ་གཞས་ཞབས་བྲོ་གཅིག་པོ་མ་ཡིན་པའི་ཐོག་ནས་སླེབས་ཡས་ཀྱི་བསམ་བློ་བཏང་སྟངས་ཀྱི་ཐོག་ནས་སྤྱི་པའི་ནང་ལོགས་ལ་འགན་འཁྱེར་ཐུབ་ཡ་དེ་འདྲའི་བཟོ་བ་ལ་ཁོ་རང་ཚོ་གི་འདོད་པ་དང་མཐུན་པའི་གི་ལས་རིམ་ཅིག་བང་བསྒྲིགས་པ་ཡིན་ན་ཁོ་རང་ཚོ་ཡང་མང་ང་ཡོང་གི་རེད་བ། དེ་མ་གཏོགས་ཅིག་ང་ཚོའི་ཁ་ནས་ཨ་ནི་གཞོན་སྐྱེས་ཚོས་སྤྱི་ཚོགས་ནང་མཉམ་ཞུགས་བྱེད་ཀྱི་མི་འདུག་མཉམ་ཞུགས་བྱེད་ཀྱི་མི་འདུག་ཅེས་རྐྱང་རྐྱང་ཞིག་ལབ། གཞོན་སྐྱེས་ཚོ་གི་བསམ་བློའི་ནང་ལ་ག་རེ་འགྲོ་གི་ཡོད་མེད་དེ་དང་། ཁོ་ཚོ་དང་ཁོ་ཚོའི་འདོད་པ་དང་བསྟུན་པའི་གི་ང་ཚོ་ལས་ཀ་བྱེད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ག་དུས་ཡིན་ནའི་རྙོག་དྲ་བཤད་དེ་རྐྱང་རྐྱང་ཞིག་མ་གཏོགས་ཅིག་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་དེ་སྟོན་གི་ཡོད་མ་རེད་བ། དེ་འདྲའི་བྱས་རྗེས་ད་རིང་ཕར་ཚུར་ཕྱིན་པའི་སྐབས་ལ་ཡང་གཞོན་སྐྱེས་ཚོའི་དམིགས་སུ་བཀར་བྱས་ཐུབ་ཡས་དེ་གལ་ཆེན་པོ་ཞིག་བརྩི་བ་ཡིན། ད་དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་གཞུང་འབྲེལ་འཚམས་གཟིགས་ཀྱི་ལས་དོན་དེ་གྲུབ་རྗེས་ཡ་བཞུགས་སྒར་རྡ་རམ་ས་ལ་ལ་ཕྱིར་འཁོར་མཚམས་སུ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་བཅར་ཡོད་རེད། ནི་སྐབས་དེ་དུས་ཡང་བཀའ་སློབ་གཙོ་བོ་ག་རེ་ཕེབས་ཡོད་ན། ད་རྒྱལ་བ་རིན་པོ་ཆེ་དེང་སང་བཀའ་གནང་ཡ་དེ་དེ་རེད། ཁ་སང་འདྲ་བོ་ཆ་བཞག་གི་ཡིན་ན། ཡར་སླེབས་པ་དང་ཨ་ལས་ཚེས་10་གཟབ་གསོལ་ཉིན་མོ་དེ་རེད། ཚེས་10་གཟབ་གསོལ་ཉིན་མོ་དེ་ལས། ད་ལོ་གསར་ཚེས་པ་3་དེ་མོ་ཞིག་བརྒྱབ་ཡིན། དེ་དཔེ་མི་སྲིད་བཟང་པོ་ཐོན་གྱི་འདུག་དེ་ད་ག་རང་ཁ་སང་མཇལ་ཁ་ཞུ་བའི་སྐབས་དེ་ཡང་ཡང་བསྐྱར་ནམ་རྒྱུན་ཡིན་ན་ཟིན་བྲིས་གནང་གི་ཡོད་བྱས། ན་ནིང་ནས་བྱས་ནས་ཕྱག་མོ་བསྐྱོན་ནས་འདུག་བྱས་གནང་གི་ཡོད། དཔལ་ལྡན་ལྷ་མོ་ལ་འཕྲིན་བསྐུལ་ཡག་པོ་ཞིག་གནང་བྱས། ད་ད་རིང་མོ་བརྒྱབ་པའི་སྐབས་བཟང་པོ་ཞེ་པོ་ཞིག་བབས་ཀྱི་འདུག་དེ་ཞུ་ཙམ་ན་རེ་བ་མང་པོ་ཅིག་གནང་གི་འདུག་ང་ཚོའི་ལས་དོན་བྱེད་ཕྱོགས་དེ་གའི་ཚང་མ་ལོག་ད་མ་ནི་གནད་དོན་ཁ་ཤས་ཅིག་ང་ཚོ་དེ་ད་ལྟ་ཞུ་ཡས་ཡོད་མ་རེད། ཕྱི་མ་ཁོ་ད་ག་རེ་ག་རེ་ཆགས་ཀྱི་འདུག་ང་ཚོ་ལྟ་གི་ལྟ་གི་བྱས་རེད། དེ་ཡིན་དུས་ཁྱོན་ཡོངས་ནས་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། འཛིན་སྐྱོང་གི་ལས་དོན་གྱི་ཐོག་ལ་ཡིན་པ་ཡིན་ནའི་རེད། ང་རང་དུས་རྒྱུན་འདི་ནས་ད་རྩིས་སྡོད་ཀྱི་ཡོད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་ཡོད་པ་བྱས། དེ་ལྷ་ཆོས་སྐྱོང་སྲུང་མ་ཚོའི་གྲོགས་འཕྲིན་ལས་ཡོད་བྱས་ནས་གསུང་གི་འདུག་དེ་ཡིན་དུས་ཙམ་པ་ཡོད་པ་ནང་བཞིན་བྱས་ནས་ཨ་ནི་སོ་སོ་ང་ཚོ་དེ་ལས་ཀ་བྱེད་མཁན་གྱི་ད་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་རེད། འཛིན་སྐྱོང་ལས་བྱེད་རེད། ཨ་ནི་ཀ་བ་གཞན་པ་ཚོ་ཡིན་པ་ཡིན་ནའི་རེད། སོ་སོ་སོ་གི་ཧུར་ཐག་འབད་ཐག་བྱས་པ་ཡིན་ན་ང་ཚོ་ལམ་ཁ་ནོར་ས་མ་རེད་བསམ་ཡ་དང་། ལམ་ཁ་མ་ནོར་བ་ད་ཐག་ཆོད་བྱས། ཡིན་ནའི་དོན་དག་འགྲུབ་ཡ་ལས་རྒྱུ་དང་རྐྱེན་མང་པོ་ཅིག་འཛོམས་དགོས་ཀྱི་ཡོད་རེད་པ། ཡིན་ནའི་གཅིག་ད་རྒྱུ་དང་རྐྱེན་སྣ་ཚོགས་ཅིག་འཛོམས་ཡོང་གི་ཡོད་པའི་གི་རྣམ་པ་འདྲ་བོ་ཅིག་འདུག་བཞིན་མཐོང་ཡོང་གི་འདུག་དེ་ཡིན་དུས་ད་དུང་ཡིན་ནའི་ང་ཚོ་ལྷོད་མེད་བྱས་བྱས་འབད་བརྩོན་བྱས། ཡང་གནས་ཚུལ་གཅིག་ཐོན་ཡོང་པ་དང་ལམ་སང་ཅིག་ཞེ་པོ་ཅིག་དགའ་ཆོག་ཆོག་དང་ཞེ་པོ་སྡུག་ཆོག་ཆོག་སོགས་ལ་དེ་འདྲ་མ་ཡིན་པ་བྱས། གནས་ཚུལ་ག་རེ་ཡིན་པ་ཡིན་ནའི་དེ་ལ་ཡང་ཅིག་ཞིབ་ཚགས་པོ་བྱས་ནས་བལྟས་བྱས། བརྟན་པོ་བྱས། ལྷིང་པོ་བྱས་བྱས་ང་ཚོ་གོམ་པ་རྒྱག་དགོས་ཡ་དེ་ལྷག་པར་དུ་ཆབ་སྲིད་སྒང་ལ་གལ་ཆེན་པོ་ཡིན་དུས་ཙམ་པ་ལ་ད་ད་ང་ཚོ་འདུག་བྱས་འགྲོ་བསྡད་ཀྱི་ཡོད། ཨ་ནི་ཡར་སྙན་སེང་གང་ཞུས་པ་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གིས་ཡག་ཐག་ཆོད་བྱུང་ཤག་འགྲིག་ཤག་ཟེར་ནས་དེ་བཀའ་གནང་གི་འདུག་གཞན་པ་བཀའ་སློབ་གནང་ཡ་ཚོ་སྤྱི་ཡོངས་ཀྱི་བཀའ་སློབ་གནང་ཡ་ཚོ་རེད། ནི་དགོང་ད་སང་ཉིན་ནས་བྱས་ནས་ད་ང་ཚོ་སྔོན་རྩིས་གྲོས་ཚོགས་བྱས་བྱས་ད་ བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ཨ་ནི་ལོ་འཁོར་སྔོན་རྩིས་གཏན་འབེབས་ཀྱི་ཨ་ནི་ད་གྲོས་ཚོགས་ཚོགས་གནང་གི་ཡོད་དུས། ད་ལན་གྱི་གྲོས་ཚོགས་འདིའི་ནང་ལོགས་ལ་ཡང་ང་ཚོས་ད་ཅིག་འཆར་འབུལ་སྔོན་རྩིས་འཆར་འབུལ་ག་འདྲའི་འདྲ་བོ་ཅིག་གནང་ཡོད་རེད། ད་ལས་དོན་དེ་མ་གསུངས་ན་ཆབ་སྲིད་སྒང་ལ་རེད། ཞུ་གཏུག་ལས་དོན་རེད། སྤྱི་ཚོགས་བདེ་དོན་རེད། དེ་འདྲས་ཀྱི་ཆ་བགོས་འདྲ་བོ་ཅིག་ག་འདྲས་གནང་ཡོད་རེད། ད་ཕལ་ཆེར་ད་ལྟ་ངས་གྲངས་ཀ་ཏག་ཏག་ཅིག་དྲན་གྱི་མི་འདུག་ཡིན་ནའི་ད་ང་ཚོ་ཁྱོན་ཡོངས་ཀྱི་སྡེ་ཚན་རང་བརྩིས་པ་ཡིན་ན་ཨ་ནི་འཛིན་སྐྱོང་དང་ཨ་ནི་ག་ཚོད་རེད། ཆབ་སྲིད་བྱས། ཨ་ནི་སྤྱི་ཚོགས་བདེ་དོན་བྱས་ནས་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་སྤྱི་ཚོགས་བདེ་དོན་སྒང་ལ་ཡང་60%་ལྷག་ཞིག་འགྲོ་གི་ཡོད་རེད། དེ་ནས་ཆབ་སྲིད་སྒང་ལ་ཡང་20%་མན་ཞིག་དང་19་དེ་ཚར་ཞིག་རེད། དེའི་ལྷག་མ་12%་13་དེ་འཛིན་སྐྱོང་ལ་འདུག་བྱས་འགྲོ་གི་ཡོད་རེད། ཨ་ནི་སྔོན་རྩིས་ཀྱི་དངུལ་འབོར་དེ་ན་ནིང་གི་ཕྱོགས་བསྡོམས་མ་དངུལ་ལས་20%་ཅིག་ད་རིང་ཡང་འཕར་བསྡད་ཡོད་རེད། འཕར་དགོས་རྒྱུ་མཚན་གཅིག་དེ་ལོ་རང་དགར་ནང་ལ་ཡོང་བསྡད་པའི་གི་འགྲོ་སོང་དེའི་གནས་སྟངས་གཅིག་བྱས། དེའི་ཐོག་ནས་ད་འདས་པའི་2021 22་དང་32 33་ནས་ཨ་ནི་དངུལ་བསགས་བཞག་པ། འོ་དེ་ནས་ཨ་ནི་བཏང་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་དེ་ཡང་རྒྱ་གར་གཞུང་གི་ཁྲིམས་འགལ་ཡོད་རེད། ལོ་གཅིག་ནང་ལོགས་རོགས་དངུལ་ག་ཚོད་ཡོང་བཞག་པ་དེ་ནས་85%་ཨ་ནི་རོགས་ཕན་བྱེད་ས་དེ་ཚོ་ལ་ཕུལ་དགོས་ཀྱི་ཡོད་པ་དང་15%་ཅིག་འཛིན་སྐྱོང་ཆེད་དུ་ཉར་ཆོག་གི་ཡོད་པའི་དེའི་གནས་སྟངས་དེའི་འོག་ནས། སྔོན་མ་ནས་གྲོས་ཚོགས་ལ་སྙན་སེང་ཞུས་ཡོད། མ་དངུལ་གྱི་སྙན་ཐོ་དེ་ནང་ལ་ཞུས་ཡོད། ན་ནིང་གི་སྔོན་རྩིས་གཏམ་བཤད་དེ་ནང་ལོགས་ལ་ཞུས་ཡོད། དེ་འདྲ་ཡིན་དུས་ད་ལོ་ད་འདས་པའི་ལོ་གཅིག་དང་ཕྱེད་ཀ་རིང་ལ་ང་ཚོའི་གཞིས་ཆགས་བལ་ཡུལ་དང་འབྲུག་ནང་ལོགས་ལ་དེའི་གནས་སྟངས་ཁ་ཁ་བཞག་པའི་ཐོག་ནས་རྒྱ་གར་ནང་ལོགས་ལ་ད་ཁྱོན་ཡོངས་ནས་ཧི་མ་ཅལ་ས་ཁུལ་ཁ་ཤས་ཤིག་མ་གཏོགས་ང་ཚོ་སྐོར་ར་བརྒྱབ་ཚར་བའི་སོང་ཙང་ཨ་ནི་མི་མང་གི་དགོས་མཁོ་ཆ་ཚང་ཞིག་ཡང་ད་འགྲུབ་བཞག་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ད་དགོས་མཁོ་ཨང་ཀི་རིམ་པ་འདྲ་བོ་ཅིག་ཨང་ཀི་དང་པོ་རིམ་པ་དང་པོ་འདྲ་བོ་ཅིག་ང་ཚོའི་ཅིག་དགོས་མཁོ་ལ་གལ་གནད་ལ་བལྟས་ནས་རིམ་པ་དང་པོ་དེ་ནང་ཚུད་བསྡད་པ་མང་ཆེ་ཅིག་2023 24་འཆར་ལོའི་ནང་ལོགས་ལ་ཡང་ཨ་ནི་སྔོན་རྩིས་བཀའ་འཁྲོལ་ཞུ་ཡ་ནང་ལོགས་ལ་ཕུལ་ཡ་རེད། འདི་བཀའ་འཁྲོལ་ཐོན་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་མི་མང་གི་དགོས་མཁོ་ཡ་བསྡུས་བཞག་པ་ཙམ་དུ་མ་ཡིན་པའི་གི་ད་འདི་གས་ཚང་མ་ལོ་ང་ཚོ་མར་ཆ་བགོས་བྱེད་ཡ་སྒང་ལ་ཡང་སྤྱི་སྙོམས་དྲང་བདེན་གྱི་ཐོག་ནས་བྱེད་ཡ་དང་། ཨ་ནི་ད་རིང་སྔོན་རྩིས་འདི་ནང་ནས་ད་མཚམས་རེ་མི་མང་གི་ཅིག་བོད་མི་སྒྲིག་འཛུགས་ལ་དངུལ་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཡོང་གི་ཡོད་རེད་ཟེར་སྐད་ཆ་དྲི་བ་དེ་མང་པོ་ཞིག་གོ་བསྡད། ཡིན་ནའི་ང་ཚོའི་ལག་པ་ལ་རག་ཡ་མི་འདུག་བ་ཟེར་སྐད་ཆ་དེ་འདྲས་ཡོང་བསྡད་ཀྱི་ཡོད་ས་རེད། ད་དེ་ཁོ་མི་ཐོབ་མཁན་ཅིག་ལ་རག་གི་རེད། ལྟ་དགོས་ས་ཅིག་ལ་ཡང་ང་ཚོ་ལྟ་གི་རེད། དེ་བྱེད་ཀྱི་ཡོད་དུས་ཙམ་པ་ཁོ་རག་མཁན་དེ་ལ་རག་བསྡད་ཡོད་རེད། ཡིན་ནའི་མང་ཚོགས་ནང་ལོགས་ལ་ཅིག་དཔེ་ས་གནས་འགོ་འཛིན་གྱི་ལས་ཁུངས་དང་ས་གནས་འཐུས་ཚོགས་དང་རང་བདེན་ཚོགས་ཆུང་ཚོ་ཁོ་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་པའི་བཟོ་འདྲ་དེ་ཚོ་ལ་འགྲོ་སོང་བཏང་དགོས་ཀྱི་ཡོད་པ་དེ་བསམ་བློ་ཞིག་བཏང་གི་མི་འདུག་བ། དེ་ཡིན་དུས་ད་རིང་སྔོན་རྩིས་དེའི་ནང་ལོགས་ལ་ང་ཚོ་འཛིན་སྐྱོང་བྱས་བསྡད་ཡ་ཆེད་དུ་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་གཞུང་དབང་ཕྱོགས་བསྐྱོད་ཕེབས་པའི་སྐབས་དེ་སོ་སོའི་ས་གནས་ས་བགོས་ཀྱི་ས་གནས་ནང་ལོགས་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ཀྱི་ལས་གཞི་ག་རེ་ག་རེ་འདུག་དེ་གའི་ཆ་ཚང་ཞིག་མཁྱེན་རྟོགས་ཡོང་གི་རེད། ནང་སྲིད་ཆ་བཞག་གི་ཡིན་ན་ནང་སྲིད་ཁྱབ་ཁོངས་ལ་དཔེར་ན་ང་ཚོ་རྡ་རམ་ས་ལ་གཅིག་པུ་ལ་ཡ་ནང་སྲིད་ཁྱབ་ཁོངས་ལ་ས་གནས་འགོ་འཛིན་ལས་ཁུངས་དང་ཨ་ནི་རྒན་གསོ་ཁང་དང་དེ་ཚོ་འཚོ་སྣོན་སྤྲད་ཡ་དང་དེ་ཚོ་གཅིག་པུ་འགྲོ་སོང་ག་ཚོད་འགྲོ་གི་རེད། ས་ཆ་གཅིག་གཅིག་པུ་ལ། དེ་ནང་བཞིན་བྱས་ནས་ཤེས་རིག་ཁྱབ་ཁོངས་ཆ་བཞག་གི་ཡིན་ནའི་དེ་ཚོ་སློབ་གྲྭ་དེ་གའི་ཚང་མར་འགྲོ་སོང་བཏང་དགོས་རེད་བ། སློབ་གྲྭ་དེ་གའི་ཚང་མར་འགྲོ་སོང་བཏང་དགོས་རེད། དེ་ནི་ཕྲུ་གུ་ཚོ་ལ་ཡ་ཅིག་སློབ་ཡོན་སྤྲད་ཡ་རེད། ད་ནང་བཞིན་བྱས་ནས་ཡང་མཐོ་སློབ་འགྲིམ་པའི་སྐབས་ལ་སློབ་ཡོན་སྤྲད་ཡ་དེ་གའི་ཚང་མ་ལོ་ཤེས་རིག་བརྒྱུད་ནས་འགྲོ་སོང་བཏང་གི་ཡོད་རེད། བུ་བཅོལ་ཁང་ཡན་ཆད་ནས་བྱས་ནས་ནང་སྲིད་ཀྱི་དབང་ནས་འགྲོ་སོང་བཏང་གི་ཡོད་རེད། དེ་གའི་ཚང་མ་ལོ་འགྲོ་སོང་རེད་བ། ཨ་ནི་ཆོས་རིག་ད་དེ་ཙམ་ཡོད་མ་རེད། དེ་ཡིན་ནའི་འཕྲོད་བསྟེན་ཡིན་པ་ཡིན་ནའི་ད་ཕྱི་ལུགས་སྨན་དང་བོད་ལུགས་སྨན་གཉིས་ཀ་གི་འགྲོ་སོང་དང་ད་དེ་འདྲའི་ཚང་མ་ཡང་བསྡོམས་བྱས་ས་གནས་གཅིག་ལ་བོད་མིའི་སྒྲིག་འཛུགས་ཀྱི་ལོ་རྟག་པར་རེ་ཞིག་འགྲོ་སོང་ག་ཚོད་ག་ཚོད་བཏང་གི་འདུག་དེ་གཅིག་ད་རིང་གྲོས་ཚོགས་ཀྱི་ད་རིང་སྔོན་རྩིས་འདིའི་ཐོག་ནས་མཁྱེན་རྟོགས་ཡོང་གི་རེད། དེ་ང་ཚོས་ད་རིང་ཏོག་ཙམ་ཞིག་གསར་གཏོད་བྱས་བྱས་དེ་མང་ཚོགས་ཀྱི་ཁ་ཤས་ཅིག་དངུལ་གྱི་གྲངས་འབོར་གྱི་ཐོག་ནས་ལབ་ན་མ་གཏོགས་ཅིག་གིས་ད། བོད་མི་སྒྲིག་འཛུགས་ག་རེ་བྱེད་ཀྱི་ཡོད་ན་བསམ་ཡ་བཟོ་འདྲ། གཞན་པ་དེ་གའི་འགྲོ་སོང་བཏང་ཡ་ཚོ་ཕལ་ཆེར་གནམ་ལ་མར་བབས་བསྡད་ཀྱི་ཡོད་ཟེར་དེ་དེ་འདྲ་མ་རེད་བ། དེའི་གནས་སྟངས་དེ་གསལ་པོ་བཟོ་ཡ་ཅིག་བྱས་ཡོད། དེ་མ་ཡིན་པའི་གི་ད་ས་གནས་ཁག་ཁ་ཤས་ལ་དཔེར་ན་རང་དབང་སླར་གསོ་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་ལས་གཞི་ཁག་ཅིག་འགྲོ་བསྡད་ཀྱི་ཡོད་རེད། ལས་གཞི་ཁག་ཅིག་མངའ་སྡེ་གཞུང་ནས་ཞུ་གི་ཡོད་རེད། ཡིན་ན་དེ་ལ་བྱེད་དགོས་ཡ་དེ་མང་པོ་འདྲ་ཞིག་འདུག་ཨ་ནི་ཡིན་ན་ཡང་ཀྲུ་ཀྲིང་དང་ཏེ་ཛུ་དང་མེའོ་ཚོ་ཡིན་པ་ཡིན་ན་ཕལ་ཆེར་ལོ་20 30་ཞིག་ང་ཚོས་ གསར་སྐྲུན་གྱི་ལས་གཞི་ཚོ་ཞེ་དྲག་བྱས་ཨ་ཡོད་ན་བསམ་བསམ་འདྲ་བོ་ཞིག་མང་ཆེ་ཅིག་ཉམས་གསོ་རང་སྒང་ཕྱིན་བསྡད་པ་མ་གཏོགས། ཅིག་གཞིས་ཆགས་ལས་ཁུངས་ཡིན་ནའི་རེད། ལས་ཤག་ཡིན་ནའི་རེད། མགྲོན་ཁང་ཡིན་ནའི་རེད། སློབ་གྲྭའི་དགེ་རྒན་གྱི་ལས་ཤག་ཡིན་པ་ཡིན་ནའི་རེད། ད་དེ་བ་ཟམ་པ་རྒྱག་ཡ་ཡིན་ནའི་རེད། མི་མང་གི་སྤྱི་ཁང་ཡིན་པ་ཡིན་ནའི་རེད། མང་པོ་ཅིག་འདུག་བྱས་ཏེ་གཞན་ཡང་ལམ་ཁ་དང་ཆུ་དང་དེ་ཚོ་མངའ་སྡེ་གཞུང་གིས་བཟོ་གི་ཡོད་རེད། དེ་ཡིན་དུས་ཕལ་ཆེར་ད་རིང་སྔོན་རྩིས་དེ་ཚར་སོང་ན། ཨ་ནི་སྔོན་རྩིས་དེ་ལག་བསྟར་བྱས་ཟིན་པའི་རྗེས་ལ་ཡང་གཞིས་ཆགས་ཁག་ཅིག་འོས་ཏན་ཏན་འདྲ་བོ་ཅིག་ཆགས་ཐུབ་ཡ་གི་ང་ཚོ་རེ་བ་འདུག་ཞུ་གི་ཡོད། ཨ་ནི་དེའི་བྱིངས་དེ་གས་དེ་ད་2024་25་དང་25་26་ནང་ལོགས་ལ་ང་ཚོའི་གི་བཀའ་ཤག་གི་དུས་ཡུན་དེ་ནང་ལོགས་ལ་ལག་བསྟར་བྱེད་ཡ་ཚོ་འཁེལ་འགྲོ་གི་རེད། ཨ་ནི་26་27་དེ་སྔོན་རྩིས་བཟོས་བྱས་མ་འོངས་པ་སྲིད་སྐྱོང་གསར་པ་སུ་ཕེབས་ཡོད་ན་དེ་ལག་བསྟར་བྱེད་ཡ་ཆགས་འགྲོ་གི་རེད། དེའི་བརྒྱུད་རིམ་དེ་ང་ཚོ་ཆ་ཚང་བཟོས་ཟིན་པ་ཡིན། ད་མ་འོངས་པའི་གི་སྔོན་རྩིས་བྱེད་སྟངས། སྔོན་རྩིས་བཟོ་སྟངས་ཀྱི་ལམ་ལུགས་ཆ་ཚང་ཅིག་དུས་ཐུང་དང་དུས་འབྲིང་གི་ད་དུས་རིང་གི་དམིགས་ཡུལ་དེ་གཞི་ལ་བཞག་གདོང་ལེན་བྱེད་དགོས་ཡ་དང་། དུས་ཚོད་རིང་པོའི་ཐོག་ནས་ང་ཚོ་ག་རེ་སྒྲུབ་དགོས་ཀྱི་ཡོད་མེད་དེ་གཞི་ལ་བཞག་ནས། ང་རང་ཚོ་གི་དུས་ཚོད་ནང་ལས་ཀ་བྱེད་དགོས་ཡ་དེ་དུས་ཐུང་དང་དུས་འབྲིང་གི་འཆར་གཞི་བཟོ་ཡ་དེ་གའི་ཆ་ཚང་ཅིག་བཟོས་བྱས། ད་མ་འོངས་པ་སྔོན་རྩིས་བཟོ་ཡ་ཚོ་སྟབས་བདེ་རུ་ཞེ་དྲག་འགྲོ་གི་རེད། ལགས་སེ། འོ་ད་ངས་དྲི་བ་མཐའ་མ་ཞུ་ཡ་དེ། ད་ད་ལན་སྐུ་ངོ་ལས་ཁུངས་དམ་འབུལ་ཞུས་རྗེས་ལོ་2་འཁོར་ལ་ཉེ་བ་ཡིན་འདུག་ད་འདས་པའི་ལོ་2་དེའི་ནང་ལོགས་ལ་ཡ་ད་ཅིག་ང་ཚོ་ཕྱིར་ལྟ་ཅིག་ཞུས་པ་ཡིན་ན། བཀའ་ཤག་གི་ངོས་ནས་ལས་དོན་གལ་ཆེ་བ་ཨ་ནི་ག་རེ་འདྲ་ཞིག་བསྒྲུབས་པ་ངོས་འཛིན་གནང་གི་ཡོད་ན། ཨ་ནི་ལྷག་དེ་ཡང་ལས་ཡུན་ནང་ལོགས་ལ་ཡང་དམིགས་བསལ་འཆར་གཞི་དེ་འདྲས་གང་ཡོད་ན། ད་ང་ཚོ་རིམ་པ་གསུམ་ལ་དབྱེ་བ་ཕྱེ་གི་ཡོད་རེད། རིམ་པ་གཅིག་དེ་ནི་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། བོད་རྒྱའི་དཀའ་རྙོག་སེལ་ཡ་དེ་སྒང་ལ་གང་ཐུབ་ཅི་ཐུབ་བྱས་བསྡད་ཡོད་རེད། ད་དེའི་སྒང་ད་ལྟ་དམིགས་བསལ་ཞུ་མ་དགོས་བྱས། རིམ་པས་རིམ་པས་མཁྱེན་ཡོང་གི་རེད། དེ་ནས་བོད་མིའི་སྤྱི་ཚོགས་དང་བདེ་དོན་ལྟ་ཡ་དེའི་ཐོག་ལ་ད་གིན་ཞུས་པ་ནང་བཞིན་བྱས་ནས། ད་འདས་པའི་ལོ་1་དང་ཕྱེད་ཀ་རིང་ལ་ང་ཚོས་དགོས་མཁོ་ཆ་ཚང་ཅིག་ཡང་སྒྲུབ་བྱས། ཨ་ནི་རོགས་དངུལ་སྤྲད་མཁན་ཚོ་ལ་ཡིན་ནའི་ལབ་དགོས། ད་ཁྱེད་རང་ཚོ་མར་ས་གནས་ལ་ཡང་ལས་གཞི་འཚོལ་ག་འགྲོ་དགོས་ཡ་ཡོད་མ་རེད་ད། ང་ཚོ་དེ་ལས་གཞི་གི་སུ་པར་མར་ཀེ་ཊི་ཡོད་ས་རྡ་རམ་ས་ལ་ལ། དེ་ནས་ཁྱེད་རང་ཚོ་འགྲོ་ནས་ཨ་ནི་ཁོ་ཡང་ལས་གཞི་མཇུག་སྐྱོང་བྱེད་ཡ་ལ་སོ་སོ་ག་པར་ཡིན་ནའི་སོ་སོའི་དངུལ་འགྲོ་སོང་བཏང་གི་ཡོད་དུས་དེ་ཚད་ནས་ཡོང་གི་འདུག་མི་འདུག་ལྟ་ཆོག་གི་རེད་པ། ཡིན་ནའི་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཕྱི་གསལ་ནང་གསལ་བཟོ་དགོས་ཡ་དེ་གལ་ཆེན་པོ་བརྩི་གི་ཡོད། དེ་ཡིན་དུས་ཙམ་པ་ལས་གཞི་ཚོ་ཡིན་པ་ཡིན་ནའི་དྲ་རྒྱ་ཅིག་ཟུར་དུ་བཟོས་བྱས། ལས་གཞི་རེ་རེ་རེ་ལ་རོགས་དངུལ་སྤྲད་མཁན་དང་། ཨ་ནི་དངུལ་ཐོབ་ས་དེ་གའི་ཚང་མ་ལོག་ལྟ་ཡ་ཡོད་པ། ཨ་ནི་གཞན་པ་ཚོ་ཡིན་པ་ཡིན་ནའི་ལྟ་ཡ་ཡོད་པ། དེ་འདྲའི་གི་འཆར་གཞི་བཟོས་ཅིག་བྱེད་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ལས་དོན་གཉིས་པ་དེ་བོད་མིའི་སྤྱི་ཚོགས་བདེ་དོན་གྱི་ཐོག་ལ་ལོ་1་དང་ཕྱེད་ཀ་རིང་ལ་མི་མང་ནང་ལ་སྐོར་ར་བརྒྱབ། དགོས་མཁོ་དེ་ཡར་སྒྲུག་ཟླ་བ་དྲུག་བདུན་རིང་ལ་ང་ཚོ་སྔོན་རྩིས་འགྲོ་སྟངས་དང་དེ་གའི་ཆ་ཚང་ཅིག་མ་འོངས་པ་དེ་གའི་དེ་མར་ད་ག་འདྲས་མི་མང་གི་འདོད་པ་དེ་ག་དེ་ག་འདྲས་མར་སྐོང་དགོས་ཀྱི་རེད། དེ་གའི་ཆ་ཚང་ཞིག་མར་བང་སྒྲིག་ཡ་དེ་ད་ལོ་2་དེ་ནང་ཚར་བ་རེད། དེ་ཡའི་གྲུབ་འབྲས་ག་ལ་གང་འཚམ་ཆེན་པོ་རེད་བསམ་གྱི་འདུག་ཁོ་སྒྲོམ་གཞི་བཟོ་དགོས་ཀྱི་རེད། འགྲོ་ལུགས་བཟོ་དགོས་ཀྱི་རེད། ཚང་མ་ཅིག་བཟོ་དགོས་ཡོད་དུས་དེ་ཆགས། ད་ལས་དོན་གསུམ་པ་དེ་ང་ཚོ་འཛིན་སྐྱོང་གི་ལས་ཀ་དེ་རེད། དེ་ཙང་དུས་ཚོད་མང་པོ་ཅིག་འཛིན་སྐྱོང་སྒང་བཏང་བ་རེད། དེ་ཡིན་དུས་ད་ལྟ་ཡིན་པ་ཡིན་ནའི་ད་འཛིན་སྐྱོང་གི་ལས་དོན་སྒང་ལ་ཡང་ཁ་ཤས་ཁ་ཤས་ཅིག་ཆུང་ཆུང་ཆུང་དེ་འདྲའི་ཐོག་བསྡད་པ་དེ་ལས་མ་གཏོགས་ཅིག་གི་མང་ཆེ་ཅིག་ད་ང་ཚོ་འདོད་པ་ཡོད་པ་ནང་བཞིན་ཅིག་འགྲོ་ཐུབ་ཡ་གི་རེ་བ་འདྲ་ཅིག་འདུག་བཞིན་ཡོད་རེད། ད་ཡིན་ནའི་ཚང་མ་ང་ཚོའི་བསམ་བློ་བཏང་བ་ནང་བཞིན་བྱས་ནས་ཡོང་གི་མི་འདུག་བ། བསམ་བློ་བཏང་ཡ་དེ་གཅིག་རེད། དེ་ཡང་དངོས་སུ་ལག་ལེན་བསྟར་བའི་སྐབས་ཀྱི་གནས་སྟངས་མ་འདྲ་ཡོང་གི་རེད། ཨ་ནི་ལས་བྱེད་ཀྱི་ནུས་ཤུགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ཁོ་ད་ང་ཚོ་ད་ལྟ་འདང་གི་ཡོད་དང་མེད་ཟེར་ཡ་དང་དེ་འདྲའི་གི་ད་གནས་ཚུལ་མང་པོ་ཡོང་གི་ཡོད་རེད། ད་དེ་ཚོ་གང་ལྟར་ཁྱོན་བསྡོམས་ནས་བཤད་པ་ཡིན་ན། ང་ཚོ་བོད་པའི་ཁ་བའི་ནང་ནས་ཡོད་པ་ནང་བཞིན་རྒྱལ་བ་རིན་པོ་ཆེའི་དུས་རྒྱུན་དེ་ནས་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་རེ་བ་དེ་བཟང་ས་ལ་བརྒྱབ། གྲ་སྒྲིག་དེ་སྡུག་ས་ལ་བྱས། ཨ་ནི་ལྷག་པར་དུ་ད་ལྟ་བོད་ནས་ཡོང་བཞག་པ་སྡོད་ཁང་མེད་མཁན་དེ་ཚོ་ད་ང་ཚོ་བཀའ་ཤག་གི་ལས་གཞི་རྒྱ་ཆེ་ཤོས་ནང་ཆགས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ག་ལ་གང་འཚམ་ཅིག་འགྲིག་འགྲོ་ས་རེད་བསམ་བསམ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་ད་ལྟ་ཕྱོགས་ཚང་མ་ལ་ང་ཚོ་འབྲེལ་བ་བྱས་བསྡད་པའི་སྐབས་དེ་ལ། དེ་ཚོ་བྱས་ན་དེ་དངུལ་འབོར་མང་པོ་དགོས་ཀྱི་ཡོད་རེད། དེ་ཡིན་ནའི་དེ་ཚོ་འགྲིག་འགྲོ་ས་རེད་བསམ་བསམ་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་དུས། ལོ་2་ནང་ལོགས་ལ་ཡང་ལས་དོན་གྱི་རྣམ་གྲངས་དང་ཅིག་ཤུགས་བརྒྱབ་པ་དང་། གནད་དོན་ཁ་ཤས་ཅིག་ལས་ཀ་མང་པོ་ཅིག་བྱས་ཡོད་རེད། དེ་ཡང་གྲུབ་འབྲས་ལམ་སང་ཐོན་ཡ་ཡོད་མ་རེད། མངོན་གསལ་དོད་པོ་ཡོད་མ་རེད། ང་ཚོ་ཁྱབ་བསྒྲགས་བྱས་ནས་འགྲོ་བསྡད་ཀྱི་ཡོད་མ་རེད་པ། ཡིན་ནའི་ད་ལོ་ཕྱི་ཟླ་བཞི་པའི་ཚེས་4་ཉིན་མོ་དེ་ཨ་ནི་བཀའ་ཤག་གི་ད་ཕུགས་དམིགས་ཅིག་བི་ཤན་པེ་པར་ཅིག་ཐོན་ཡོང་གི་རེད། དེའི་ནང་ལོགས་ལ་ད་བཀའ་ཤག་སྐབས་16་པའི་ངོས་ནས་ཨ་ནི་ད་ལྟ་ལས་ཀ་ག་རེ་བྱས་ཡོད། མ་འོངས་པ་ག་རེ་བྱེད་འཆར་ཡིན། ང་ཚོ་ཁ་ཕྱོགས་ག་འདྲ་ཞིག་སྒང་འགྲོ་གི་འདུག་འདི་གའི་ཆ་ཚང་ཅིག་རྒྱུས་ལོན་བྱེད་ཐུབ་ཡ་དང་། ཕྱི་ཟླ་བཞི་པའི་ཚེས་4་ཉིན་མོ་དེ་ལས་བྱེད་ཚོགས་འདུ་ཅིག་བསྐོངས། ཨ་ནི་ཕྱོགས་མཐའི་ལས་བྱེད་ཚང་མ་ལོ་དྲ་རྒྱའི་བརྒྱུད་ནས་འདུག་བཞིན་བལྟས། ཨ་ནི་དོ་སྣང་ཡོད་མཁན་མི་མང་ཚོ་ཡིན་པ་ཡིན་ནའི་ཡིག་ཆ་འདི་ལ་བལྟས་པ་ཡིན་ན། ད་མ་འོངས་པ་ང་ཚོས་ལས་ཀ་ག་འདྲ་བྱས་པ་ཡིན་ནའི་ལྷན་ཁང་སོ་སོ་སོའི་གི་ཡིག་ཆ་འདི་ལ་གཞི་བཞག་ནས། ཨ་ནི་ སྲིད་ཇུས་བཀའ་ཤག་གིས་གཏན་འབེབས་བྱེད་ཡོང་གི་རེད། ཨ་ནི་དེའི་འོག་ལ་ལས་རིམ་བང་སྒྲིག་བྱས། རྒྱ་ཆེ་ས་ནས་ང་ཚོ་དམིགས་ཡུལ་དེ་གའི་དེ་གཞི་ལ་བཞག་ནས། ཨ་ནི་ལྷན་ཁང་སོ་སོ་དང་ཚན་པ་སོ་སོ་སོ་གིས་དེ་སྒྲུབ་ཡས་ལ་ག་རེ་བྱེད་དགོས་ཀྱི་འདུག་འདི་ལྟ་དགོས་ཀྱི་རེད། ངས་ད་གིན་ཞུས་པ་ནང་བཞིན་བྱས་ནས་ད་ལྷན་ཁང་སོ་སོ་སོ་གིས་དངུལ་ག་རེ་རག་གི་ཡོད་པ་འདི་བེད་སྤྱོད་ཚད་ལྡན་བཏང་ཡ་སྒང་ལ་ད་སྒྲོམ་གཞི་འགྱུར་བ་བཏང་དགོས་ཀྱི་ཡོད་ན་འདི་བཏང་དགོས་ཀྱི་རེད། འདི་ད་ཚད་དང་ལྡན་པ་ཞིག་བཟོ་དགོས་ཀྱི་རེད། དངུལ་ཐབས་ཤེས་བྱེད། དངུལ་བེད་སྤྱོད་འདི་ཚད་ལྡན་མ་བཏང་བ་ཡིན་ན་དེ་ང་ཚོ་འཐུས་ཤོར་ཆེན་པོ་ལ་ཡ་ངོས་འཛིན་བྱེད་ཆོག་གི་རེད། དེ་ཡིན་དུས་ཙམ་པ་འདི་བསམ་བློ་བཏང་དགོས། དཔལ་འབྱོར་འདུ་འགོད་འདི་མང་ཆེ་བ་ཅིག་དཔལ་འབྱོར་ལས་ཁུངས་རང་གིས་འགན་འཁྱེར། ཡིན་ནའི་ལྷན་ཁང་ཚོས་འགན་འཁྱེར་ཆོག་གི་མ་རེད། ད་འབྲེལ་བ་བྱེད་ཆོག་གི་མ་རེད་ཟེར་སྐད་ཆ་དེ་མ་རེད། འདི་འདྲའི་ཅིག་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ལས་ཁུངས་སོ་སོ་ཡིན་ནའི་ད་མི་མང་གི་དགོས་མཁོ་གསར་པ་དེ་འདྲ་ཡོད་པ་ཡིན་ན། ད་འདི་དངོས་གནས་དྲང་གནས་དགོས་ཀྱི་འདུག་མི་འདུག་ཨ་ནི་འགྲོ་སོང་ག་ཚོད་འགྲོ་དགོས་འདུག་ག་དུས་སྒྲུབ་དགོས་ཀྱི་འདུག་འདི་གས་འདི་ཡག་ཅིག་ཞིབ་འཇུག་བྱས། འདི་གས་འདི་ཚད་ལྡན་ཅིག་བྱེད་ཐུབ་པ་འདྲ་བོ་བྱས་ན། མ་འོངས་པ་ང་ཚོ་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཚོ་ཧྲ་ཐག་ཐག་ཡོང་གི་རེད། བཀའ་བློན་ཚོ་ལ་ཡིན་ནའི་དུས་རྒྱུན་ནས་ཞུ་སྡོད་ཀྱི་ཡོད། ང་རང་ཚོ་དུས་ཚོད་ཡོད་ཚད་ཚང་མ་ལོ་ལས་དོན་ལག་བསྟར་གྱི་སྒང་བཏང་དགོས་རེད། ད་བསམ་བཏང་བྱས། འདི་བཏང་དགོས་ཀྱི་རེད། དེ་ཙང་ལས་ཀ་རང་སྒང་ལ་ཡང་ང་ཚོ་95%དུས་ཚོད་བཏང་ཐུབ་པ་ཡིན་ན་གྲུབ་འབྲས་ཡང་དེ་ཡང་ཐོན་གྱི་རེད། ང་ཚོ་ལས་ཀ་སྒང་ལ་50%ཅིག་དུས་ཚོད་བཏང་། ཨ་ནི་50%གཞན་པ་སྒང་ལ་དུས་ཚོད་བཏང་བསྡད་པ་ཡིན་ན་མ་འོངས་པར་གྲུབ་འབྲས་གང་དེ་མ་གཏོགས་ཐོན་གྱི་མ་རེད། ད་བྱས་རྗེས་འདིའི་བསམ་བློ་འདི་གཞི་ལ་བཞག་ནས་ད་ལྟ་ང་ཚོ་ལས་ཀ་བྱེད་འགྲོ་བསྡད་ཀྱི་ཡོད། ཨ་ནི་ད་མི་མང་གི་དགོས་མཁོ་དེ་ཡར་བསྡུས་ཚར་རེད། ད་མ་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་དེ་ད་2023 24 25 26 ནང་ལོགས་ལ་མང་ཆེ་བ་ཅིག་ང་ཚོས་སྒྲུབ་ཐུབ་ཡ་རེ་བ་ཞུ་གི་ཡོད། ལགས་སེ། དཔལ་ལྡན་སྲིད་སྐྱོང་མཆོག་ད་རིང་ང་ཚོའི་བཅར་འདྲིའི་ལས་རིམ་འདིའི་ཆེད་དུ་དུས་ཚོད་བཏང་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་རིང་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྷན་དུ། བཀའ་ཤག་གིས་འདས་པའི་ལོ་གཉིས་ལྷག་ནང་གི་ལས་དོན་གལ་ཆེ་བ་གང་དག་བསྒྲུབས་ཡོད་མེད་དང་། ད་ག་ནང་བཞིན་ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་གིས་བྱང་ཨ་རི་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་རེད། སང་ཉིན་སྔོན་རྩིས་གྲོས་ཚོགས་རེད། ད་ག་ནང་བཞིན་ལས་ཡུན་ལྷག་བསྡད་ནང་ལོགས་ལ་ཡ་ནི་དཔལ་ལྡན་བཀའ་ཤག་གི་ལས་དོན་དང་འཆར་གཞི་གལ་ཆེ་བ་ག་རེ་ཡོད་མེད་སོགས་ཀྱི་སྐོར་ལ་བཅར་འདྲི་མདོར་བསྡུས་ཅིག་ཞུས་པ་ཡིན། ལྷན་རྒྱས་ནས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།